རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་འདི་མ་སུ་རི་བོད་ཁྱིམ་གྱི་ཨ་ནི་ཕྱི་ལོ་2020འི་ནང་ལ་ཡ་འཛིན་རིམ་12པའི་ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་ཡིག་ཚད་ཆེན་མོའི་ནང་ལ་ཡ་གྲུབ་འབྲས་གཟེངས་སུ་ཐོན་པའི་སློབ་མ་ཁག་ཅིག་གདན་འདྲེན་ཞུས་པ་དང་སྦྲགས། འདི་དང་མཉམ་དུ་ལ་ཡ་ཨ་ནི་ང་ཚོའི་རྒན་ལགས། འབྲེལ་ཡོད་རྒན་ལགས་ཁ་ཤས་ཤིག་ཏུ་གདན་འདྲེན་ཞུས་རྗེས་བཅར་འདྲི་ཞུ་ཡ་ཡིན་པས། རྣམ་པ་ལྷན་རྒྱས་ཀྱིས་གསན་གཟིགས་ཡོང་བ་ཞུ། ལགས་སོ། ངས་དང་པོ་དེ་ལ་ཡ་སློབ་ཕྲུག་ཚོ་ལ་ཡ་ཅིག་རང་ཉིད་ངོ་སྤྲོད་དང་། དེ་ནང་བཞིན་གྱི་ད་རེས་རྒྱལ་ཡོངས་ཡིག་ཚད་ཆེན་མོ་འདིའི་ནང་ལ་ཡ་ཅིག་བརྒྱ་ཆ་ག་ཚོད་རག་ཡོད་མེད་སྐོར་ལ་ཡ་ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་། རྣམ་པ་ལྷན་རྒྱས་ཡོངས་ལ་ཁམས་བཟང་། ང་ཀུན་དགའ་ལེགས་འབྱུང་ཡིན། ཨ་ནི་ད་ལྟའི་ཆར་མ་སུ་རི་བོད་ཁྱིམ་གྱི་ཨ་ནི་ཚན་རིག་སྡེ་ཚན་གྱི་སློབ་ཐོན་པ་ཞིག་ཆགས་བསྡད་ཀྱི་ཡོད། ཨ་ནི་ངའི་བརྒྱ་ཆ་ནི་ག་ཚོད་ཐོབ་བྱུང་ཟེར་ན། ཨ་ནི་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་ནང་ལ་ཨ་ནི་ཁྱོན་བསྡོམས་པ་བརྒྱ་ཆ་99དང་ཚེག་2 ཐོབ་བྱུང་སོང་། སྐུ་ཁམས་བཟང་། ངའི་མིང་ལ་ཡང་བསོད་ནམས་སྟོབས་རྒྱལ་དང་། སྒྱུ་རྩལ་སྡེ་ཚན་འདི་ལོ་བརྒྱ་ཆ་98ཚེག 6 ལ་ཐོབ་བྱུང་ཞེས། ཚང་མ་ལ་ཁམས་བཟང་། ངའི་མིང་ལྷ་མོ་གཡུ་མཚོ། ཨ་ནི་ང་མ་སུ་རི་བོད་ཁྱིམ་སློབ་གྲྭའི་སྒྱུ་རྩལ་སྡེ་ཚན་གྱི་སྒྱུ་རྩལ་སྡེ་ཚན་ནས་ཐོན་མཁན་གྱི་སློབ་མ་ཞིག་ཡིན། ཨ་ནི་ངའི་བརྒྱ་ཆ་དེ་96དང་ཚེག 4 རེད། རྣམ་པ་ལྷན་རྒྱས་ཁམས་བཟང་། ངའི་མིང་ཕུན་ཚོགས་གཡང་འཛོམས། ང་རང་སྒྱུ་རྩལ་སྡེ་ཚན་ནས་ད་ལོ་སློབ་ཐོན་པ་ཞིག་ཡིན། བརྒྱ་ཆ་དེ་96དང་ཚེག 2 ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་འོད་ལྡན་ཡིན། ང་རང་སྒྱུ་རྩལ་སྡེ་ཚན་ནས་ཡིན། ང་རང་བརྒྱ་ཆ་96ཚེག 4 ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ང་རང་མིང་བསྟན་ཉི་མ་ཡིན། ཨ་ནི་ང་རང་སྒྱུ་རྩལ་སྡེ་ཚན་ནས་ཡིན། ཨ་ནི་ང་རང་ད་ལོ་བརྒྱ་ཆ་ག་ཚོད་རག་ལབ་ན། 98དང་ཚེག 2། སྐུ་ཁམས་བཟང་ཚང་མ་ལོ། ཨ་ནི་ད་ངའི་མིང་ལ་བདེ་ཆེན་བཟང་མོ་ཡིན། ཨ་ནི་ང་སྒྱུ་རྩལ་སྡེ་ཚན་ནས་ཡིན། ཨ་ནི་ང་བརྒྱ་ཆ་ད་ལོ་95དང་ཚེག 2 ར་ཐོབ་བྱུང་། ལགས་སོ། ང་ཚོ་ད་སྤྱིར་བཏང་བྱས་ན་མ་སུ་རི་བོད་ཁྱིམ་ལ་ཡ་ཅིག་ག་རེ་ཟེར་དགོས་རེད། འཛིན་གྲྭ་12ཐོན་མཁན་ཕྲུ་གུ་100ལྷག་ཙམ་ཅིག་ཡོད་རེད། ད་ད་ལྟ་དེ་ཡ་ཕེབས་བསྡད་ཅིག་ང་རང་ཚོ་དེ་མ་སུ་རི་ས་གནས་རང་ལ་བཞུགས་བསྡད་མཁན་ཕྲུ་གུ་ཚོ་ལ་ཡ་འདུག་དེ་ཙམ་མ་ཟད་ད་ལྟ་ཁོང་ཚོ་དེ་བཞུགས་བསྡད་མཁན་ནང་ནས་ཨ་ནི་ད་སྲིད་སྐྱོང་གི་ད་ལྟ་བྱ་དགའ་འདུག་བྱ་དགའ་ཟེར་ནས་མི་འདུག་སློབ་ཡོན་ཞུ་མཁན་ཚོ་ལ་ཡ་ངས་བཅར་འདྲི་བང་བྱས་ནས་ཅིག་ཞུ་གི་ཡིན། ཨ་ནི་ཐོག་མར་དེ་ལ་ཡ་ད་ལྟ་ཀུན་དགའ་ལེགས་འབྱུང་ལགས། ཀུན་དགའ་ལེགས་འབྱུང་ལགས་སྤྱིར་བཏང་བྱས་པ་ཡིན་ན་ང་རང་ཚོ་ཅིག་ནམ་རྒྱུན་ནས་ངས་འདུག་མཐོང་བསྡད་ཡ་ནང་ལ་ཡ་ཟེར་ནས་མི་འདུག་ཅིག་དགེ་རྒན་དང་ད་ལས་བྱེད་ཚང་མས་ད་ཁྱེད་རང་བཟང་པོ་གསུམ་ལྡན་གྱི་སློབ་མ་ཅིག་རེད་ཟེར་ནས་བསྔགས་བརྗོད་ཀྱི་མེ་ཏོག་དེ་ཡང་ནས་ཡང་དུ་གཏོར་གྱི་འདུག་དེ་དང་ཕྱོགས་མཚུངས་པའི་ཁྱེད་རང་གི་ད་ལོའི་གྲུབ་འབྲས་དེ་རྦད་དེ་ད་གཟེངས་སུ་ཐོན་པ་བརྒྱ་ཆ་99དང་ཚེག 2 ཟེར་དུས་ཙམ་ལ་དཔེ་ཞེ་པོ་ཅིག་མཐོན་པོ་རེད་ཤག་དེ་འདྲའི་གི་གྲུབ་འབྲས་བཟང་པོ་ཅིག་ཐོབ་ཡ་ལ་ཡ་ཁྱེད་རང་གི་ཅིག་ཤུགས་རྐྱེན་དེ་རྒྱལ་མོ་སོང་ནས་ག་རེ་ག་རེ་སླེབས་སོང་། ཁྱེད་རང་ལ་འདི་ལ་ཡ་ཅིག་རྒྱབ་ལྗོངས་ཀྱི་གནས་ཚུལ་ཅིག་ག་རེ་ག་རེ་བྱུང་ཡོད་རེད་ཅིག་གསུང་རོགས་གནང་། ད་ཐོག་མ་དེ་ལ་ང་ཞུ་འདོད་ག་རེ་བྱུང་སོང་ཟེར་ན་ནི། ད་སྲིད་སྐྱོང་སློབ་ཡོན་གྱི་ད་སློབ་ཡོན་དེ་ཐོབ་པའི་གི་ད་སེམས་ཤུགས་མེད་ན་ད་སེམས་ཀྱི་ནི་ནུས་པ་དེ་ད་གཙོ་བོ་གང་ནས་ནི་ད་ཐོབ་ཟེར་ན་ནི་གཙོ་བོ་དེ་ནི་ད་ང་ཆུང་དུས་ནས་ནི་འདོད་པ་ཤུགས་ཆེ་ཤོས་དེ་ནི་སྲིད་སྐྱོང་གི་སློབ་ཡོན་ནི་ཐོབ་པ་དེ་དང་ནི་མ་འོངས་པ་ལ་ནི་ངའི་མདུན་ལམ་གཙོ་བོ་དེ་ཨེམ་ཆི་བྱེད་ཡ་དེ་རེད། ད་སྔོན་མ་ནས་ད་མ་སུ་རི་བོད་ཁྱིམ་གྱི་ནང་ནས་ད་སྲིད་སྐྱོང་གི་བྱ་བ་ཐོབ་མཁན་དང་པོ་དེ་ཡིན་དུས་ཨ་ནི་འདི་སྐབས་སུ་ནི་ཨ་ནི་ཤུགས་རྐྱེན་ཅིག་ཐེབས་སོང་། ཨ་ནི་མཉམ་དུ་ནི་འཛིན་གྲྭ་10པ་ལ་ཡང་ནི་ངས་རྒྱལ་ཡོངས་ཡིག་ཚད་བཏང་ཡིན། འདི་སྐབས་སུ་ཡང་ནི་བརྒྱ་ཆ་ཡག་པོ་ཐོབ་བྱུང་སོང་། དེ་འདྲ་སོང་ཙང་ནི་དེ་རྗེས་ལ་ནི་འཛིན་གྲྭ་11ནི་ཕྲུ་གུ་མང་ཆེ་ད་ཁག་པོ་ཞེ་པོ་ཡོད་རེད་ལབ་ནས་ད་དམིགས་བསལ་གྱི་ཚན་རིག་སྡེ་ཚན་ཡང་ནི་ད་སྦྱང་འདོད་ཡོད་ན་ནི་ད་འདི་སློབ་ཚན་རང་ལ་ད་བློ་རྩེ་བསྒྲིམས་ནས་རིག་པ་བསྒྲིམས་ནས་ད་ཉི་མ་རྟག་པ་ནི་མུ་མཐུད་ནས་སྦྱང་མཁན་གྱི་སློབ་མ་ཞིག་ཡིན་ན་ཡིན་གཅིག་མིན་གཅིག་ནི་ལེན་དགོས་མ་རེད། སློབ་ཚན་གཞན་པ་ལེན་ན་འགྲིག་གི་ཡོད་རེད། འདི་མང་པོ་ད་ཐུག་སོང་། ད་ཕྲུ་གུ་མང་པོ་དམིགས་བསལ་གྱི་ནི་ངའི་སློབ་མ་ཆེ་བ་དེ་ཚོ་ཐོན་འདི་སྔོན་ལ་ཐོན་རྒྱུ་དེ་ཚོ་ད་དེ་འདྲ་ལྟ་དུས་ད་ཡིན་ན་ཡང་ད་རྗེས་ལ་ནི་ད་སོ་སོ་དངོས་སུ་ནི་འཛིན་གྲྭ་11དང་12ལ་ནི་ད་ཚན་རིག་གི་སློབ་སྦྱོང་བྱེད་དུས་ནི་ཁག་པོ་ཞེ་དྲག་འདྲ་མཐོང་མ་སོང་། ད་དང་པོ་ཐོག་མ་སྐབས་སུ་ནི་ཁག་པོ་མྱོང་སྲིད་པ་རེད། ཡིན་ན་ཡང་ད་མུ་མཐུད་ནས་ཉི་མ་རྟག་པ་མང་པོ་མེད་ན་ཡང་ད་ཐག་པ་དེ་མ་ཆད་པའི་ཐོག་ནས་ད་མུ་མཐུད་ནས་སྦྱང་ཡ་དེ་ནི་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ནས་ཡིན་དུས་ང་ད་ལྟ་བསོད་ནམས་སྟོབས་རྒྱལ་ལགས། བསོད་ནམས་སྟོབས་རྒྱལ་ལགས་ད་ལྟ་ད་ལོ་ང་ཚོ་རྦད་དེ་གློག་ཀླད་ཀྱི་ཐོག་ལས་བརྒྱ་ཆ་100ནས་100རེད་ཤག་གསུང་གི་འདུག་རྦད་དེ་ཧང་སང་ཡ་རང་རེད། ནམ་རྒྱུན་ནས་ཁྱེད་རང་གློག་ཀླད་ཙམ་མ་ཡིན་པའི་ཅིག་བོད་སྐད་ཀྱི་བགྲོ་གླེང་ཡིན་པ་ཡིན་ནའི་འདྲ་གང་ཅིའི་ཐད་ལ་ཡ་གཟེངས་སུ་ཐོན་པའི་སློབ་མ་ཅིག་རེད་ཤག་དེ་ནང་བཞིན་གྱི་ད་ལོའི་གྲུབ་འབྲས་བཟང་པོ་འདི་འདྲས་ཐོབ་ཡ་ལ་ཡ་ཁྱེད་རང་ལ་ཤུགས་རྐྱེན་དེ་རྒྱ་མ་སོ་ག་རེ་ག་རེ་ཐེབས་ཡོད་ན་ཁྱེད་རང་གསུང་འདོད་རེ་ཅིག་ག་རེ་ཡོད་ན། ལགས་རེད། ཚང་མ་ལ་སྐུ་ཁམས་བཟང་། ད་ གློག་ཀླད་ཀྱི་སྐད་ཆ་དེའི་སྐོར་ལ་ཞུས་པ་ཡིན་ན། ད་ནམ་རྒྱུན་གློག་ཀླད་ཐོག་ལ་དོ་སྣང་ད་ང་ཆུང་ཆུང་ནས་ཡོད་ཞུ་ཡ་རེད་བ། ད་བརྒྱ་ཆ་མཐོ་པོ་མ་བརྒྱབ་པ་མ་གཏོགས་པ་དོ་སྣང་དེ་ཆུང་ཆུང་ནས་ཡོད་རེད་བ། ད་ད་ལོ་དེ་དམིགས་བསལ་བརྒྱ་ཆ་མཐོ་པོ་བརྒྱབ་པ་དེ་ངའི་བསམ་པ་ང་རང་ཙམ་གྱིས་འཇོན་པ་རེད་བསམ་གྱི་མི་འདུག་ར། གཙོ་བོ་ང་རང་ཚོའི་གློག་ཀླད་དགེ་རྒན་གྱི་ངོས་ནས་ཀྱང་རང་ནུས་ཅི་ལྕོགས་ཀྱི་ཐོག་ནས་འབད་བརྩོན་གང་མང་བྱས་པ་རེད། དེའི་ཐོག་ལ་ང་རང་གི་ངོས་ནས་ཅིག་ཡིག་རྒྱུགས་ལས་ཀ་ལ་མོ་དེ་ལ་དམིགས་བསལ་གྱི་གློག་ཀླད་ཀྱི་ཐོག་ལ་དོ་སྣང་བྱས་པ་རེད་བ། སོང་ཙང་ད་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་བྱས་འདུག་སེ་ད་ངས་བརྒྱ་ཆ་འདི་ཐོན་པ་རེད་བསམ་དྲན་གྱི་འདུག་ཡ། ད་སློབ་མ་གཞན་རྣམས་ལ་ཡ་ཅིག་སྨྲ་འདོད་པའི་སྐད་ཆ་ག་རེ་ཞུ་སྙིང་བྲོ་འདུག་ལབ་ན། ད་མི་མང་པོ་ཅིག་གིས་བསམ་དུས་ཙམ་ལ་ཡ་ཅིག་ད་ལྟའི་ཆར་མ་སུ་རི་ལ་ཡ་སྲིད་སྐྱོང་བྱ་དགའ་ཕྲུ་གུ་15་ཙམ་ཐོབ་དུས་ཙམ་ལ་ཧང་སང་དགོས་ཀྱི་རེད་ཡ། ད་ངའི་བསམ་པ་བསམ་ཚུལ་བྱས་པ་ཡིན་ན་དེ་འདྲའི་གི་བྱ་དགའ་ཅིག་ཐོབ་པ་ལ་ཡ་ངེས་པར་དུ་སོ་སོ་ཅིག་སློབ་སྦྱོང་ཞེ་པོ་ཡག་པོ་དེ་འདྲ་དགོས་མི་འདུག་བསམ་གྱི་འདུག་ར། གཙོ་བོ་ག་རེ་དགོས་འདུག་ན་སོ་སོ་ལ་ཡ་ཅིག་འབད་བརྩོན་དང་གཉིས་ནས་ལམ་འགྲོ་ཏོག་ཙམ་རྒྱུགས་པ་ཡིན་ན་ཏན་ཏན་ཐོབ་ཀྱི་རེད་བསམ་གྱི་འདུག་ཡ། འབད་བརྩོན་ག་ཅི་ནས་དགོས་རེད་ཟེར་ན། ངའི་བསམ་པ་ད་ད་ལྟའི་གི་ང་ཚོའི་གི་ཡིག་རྒྱུགས་དེ་ཚོ་མང་ཆེ་དྲི་བ་དེ་སློབ་དེབ་རང་ནས་སླེབས་ཡོད་རེད་ཡ། སློབ་དེབ་རང་ནས་ཡོད་དུས་ཙམ་ལ་སོ་སོའི་སློབ་དེབ་དེ་ག་གམ་ཙམ་སྦྱངས་མ་སྦྱངས་གཅིག་དང་། ད་ག་ནང་བཞིན་ཡིག་རྒྱུགས་སླེབས་སྟངས་ཀྱི་ད་འགྲོ་སྟངས་ཟེར་ནི་རེད། ཡིག་རྒྱུགས་སླེབས་སྟངས་དེའི་ཐོག་ལ་ཡ་རྒྱུས་མངའ་ཡག་པོ་ཞིག་ཡོད་པ་ཡིན་ན་རང་བཞིན་གྱིས་བརྒྱ་ཆ་མཐོ་བཀྱག་ཐུབ་ཀྱི་རེད་བསམ་གྱི་འདུག་ཡ། ད་ལམ་འགྲོ་དེ་ག་ཅི་ནས་རེད་ཟེར་ན། ད་དེང་སང་ལམ་འགྲོ་དེ་གལ་ཆེན་པོ་ཡིན་པ། ལམ་འགྲོ་ཟེར་ལབ་དུས་ཙམ་ལ་མི་ཁ་ཤས་ཅིག་གིས་ད་ཏོག་ཙམ་ད་ཡིད་ཆེས་སླེབས་ཡོད་ཀྱི་མ་རེད། ད་ཡིན་པས་ནས་ང་ཡིད་ཆེས་སྐྱེས་སོང་ཞུ་ཡ་རེད། གང་ཡིན་ཟེར་ན། ཕྲུ་གུ་ཡག་པོ་ཁ་ཤས་ད་ང་རང་ཚོ་སློབ་གྲྭ་ཡིན་གཅིག་རེད། ད་ག་ནང་བཞིན་སློབ་གྲྭ་གཞན་དག་ལ་ཡ་དགེ་རྒན་ཚོས་རེ་བ་ཞུས་ཡིན་ནའི་ཞེ་དྲག་མཐོ་བཀྱག་མ་ཐུབ་པ་དེ་འདྲ་བྱུང་སྲིད་རེད་ཡ། དེ་ཁོ་ཚོའི་ཤེས་ཚད་ཀྱིས་མ་འདང་བ་རེད་བསམ་གྱི་མི་འདུག་ཡ། དེ་ཁོ་ཚོ་ལ་ཡ་ཅིག་ཡག་པོ་བྲིས་པ་ཡིན་ནའི་ལམ་འགྲོའི་གི་ཆ་ནས་ཏོག་ཙམ་བར་ཆད་ཏོག་ཙམ་རྐྱེན་པས་ཡིག་རྒྱུགས་དེར་མ་ལོན་པ་རེད་བསམ་གྱི་འདུག་ཡ། བྱས་ཙང་དེ་ངའི་བསམ་པ་དེ་འདྲའི་གི་སློབ་མ་ཡོད་པ་ཡིན་ན་ང་ཚོའི་ངོས་ནས་སེམས་ཤུགས་ཆག་ཡ་ཡོད་མ་རེད་ལ། ཁོང་ཚོའི་ངོས་ནས་ཀྱང་སེམས་ཤུགས་ཆག་ཡ་ཡོད་མ་རེད་བསམ་གྱི་འདུག་ཡ། གང་ཡིན་ཟེར་ན། ཁོ་རང་ཚོའི་གི་གདེང་གི་ཤེས་ཚད་དེ་བརྒྱ་ཆ་གིས་ཚབ་བྱེད་ཐུབ་ཀྱི་མ་རེད་བསམ་གྱི་འདུག་ཡ། གཙོ་བོ་དེ་མི་ཚེའི་ནང་ལ་ཅིག་བརྒྱ་ཆ་སྐྱོ་བོ་ལེན་པ་ལས་ཉེན་ཁ་ཆེ་དེ་ག་རེ་ཟེར་ན་སེམས་ཤུགས་ཆག་པ་དེ་རེད་བསམ་གྱི་འདུག་ཐུགས་རྗེ་གནང་། ད་ལྟ་ལྷ་མོའི་གཡུ་མཚོ་ལགས་ལ་ཡ་བཀའ་འདྲི་ཅིག་ཞུ་ཡ་ཡོད། ངའི་མཐོང་སྣང་ཅིག་ལ་ཁྱེད་རང་ཆུང་ཆུང་སྐབས་དུས་ནས་དེ་སློབ་གྲྭ་དེ་འདུག་འདུག་གནས་བསྡད་མཁན་ཅིག་རེད། དེའི་ནང་བཞིན་ནམ་ཞག་རྒྱུན་དུ་ནས་འབད་བརྩོན་དེ་རྒྱ་མི་ཤུགས་ཆེན་པོ་ཞེ་པོ་ཅིག་གནང་བསྡད་མཁན། དེ་དང་ཕྱོགས་མཚུངས་པའི་ད་རེས་ཀྱི་ཡིག་ཚད་གྲུབ་འབྲས་འདི་ནང་ལས་གཟེངས་སུ་ཐོན་པ་བྱུང་ཤག་འདི་ལ་ཡ་རྒྱུ་རྐྱེན་རེ་ཞིག་ཚང་དགོས་རེད་བ། འདི་ཁྱེད་རང་བྱས་ན་རྒྱུ་རྐྱེན་འདི་ག་འདྲས་ཅིག་རེད་བསམ་གྱི་ཡོད་ན། ཚང་མ་ལོ་ལ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་སྤྱིར་བཏང་ནས་ག་རེ། སློབ་སྦྱོང་ལ་དབྱིངས་ཞུགས་ཡ་དང་ཨ་ནི་སློབ་སྦྱོང་གི་ཐོག་ལ་ག་ལབ་དགོས་རེད་ད། སློབ་སྦྱོང་ལ་དབྱིངས་ཞུགས་ཡ་དང་ཨ་ནི་ད་བརྒྱ་ཆ་ད་ལྟ་མཐོ་བོ་ལེན་ཡ་འགྲོ་ཅིག་ཡོད་མ་རེད། ད་འདི་འགྲོ་ཡིན་པ་ན་ད་རང་སྤྱིར་བཏང་ནས་ང་ཚོ་འདི་ང་རང་ཚང་མ་ཡོད་གཅིག་ལ་གཅིག་གཅིག་ལ་གཅིག་བརྟེན་དགོས་མཁན་གྱི་སེམས་ཅན་ཞིག་ཡིན་དུས་ཙམ་པ། ཨ་ནི་བྱ་བ་ག་འདྲ་རུ་བྱེད་པ་ན་ད་ར། ད་གཞན་གྱི་རོགས་པ་མ་བྱེད་པ་བྱས་ཨ་ནི་སོ་སོ་རང་ངོས་ནས་སྒྲུབ་བྱ་རྒྱུ་ཡིན་ལ་བྱ་བ་དེ་འདྲ་ཅིག་ད་རྩ་བ་ཉིད་ནས་ཡོད་མ་རེད་ལ་བྱུང་ཡང་སྲིད་མ་རེད་ཡོ། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ད་ལྟ་ད་ང་སློབ་སྦྱོང་སྒང་ལ་ད་དབྱིངས་ཞུགས་ཡ་ད་ཨ་ནི་ད་ལྟ་བརྒྱ་ཆ་ཡག་པོ་ཐོབ་ཡ་ཞོ་མ་རེད། དེའི་ཐོག་ལ་ང་རང་གི་ངོས་ནས་འབད་བརྩོན་བྱས་ཡིན། ཨ་ནི་དེ་མ་ཟད་ད་ག་ལབ་དགོས་རེད། དེ་ལས་ལྷག་ཅིག་ག་རེ་ལབ་ན་ང་རང་ཚོ་མ་སུ་རི་བོད་ཁྱིམ་ཚོགས་པ་ཆེན་པོ་འདིའི་ནང་ལོགས་ཡོད་བཞག་པའི་དགེ་རྒན་བཟང་པོ་ཁོ་རང་ཁོང་ཚོ་གི་སློབ་སྦྱོང་གི་ཐོག་ལ་ལམ་སྟོན་གནང་སྟངས་དང་ཨ་ནི་ཁོང་ཚོ་ཁོང་རྣམ་པ་གི་ཁྲིད་སྟངས་བྱས། ཨ་ནི་མ་ཟད་ད་ང་སྔོན་མ་ནས་ང་རང་ཚོ་སློབ་གྲྭ་ནང་ལོགས་ནས་ཐོན་བཞག་པའི་གི་ཇོ་ལགས་རྒན་པ་དང་ཨ་ཅག་རྒན་པ་མང་པོ་ཡོད་རེད་ཡ། ད་ཁོང་ཚོ་གི་ཨ་ནི་སློབ་སྦྱོང་རྒྱུན་དུ་ནས་བྱེད་སྟངས་དང་ཨ་ནི་ད་ང་རང་འདི་བར་ལ་ཕྲུ་གུ་ཆུང་བ་འདི་ཚོ་ལ་སློབ་སྦྱོང་ཁྲིད་སྟངས་ཤོད་མ་རེད། འདི་ཚོ་ལ་བརྟེན་ནས་ཨ་ནི་ང་རང་དབྱིངས་ཞུགས་ཨ་ནི་འདུག་བྱས་ནས་ང་རང་ཡང་ཁོང་ཚོ་ནང་བཞིན་དཀའ་ལས་བརྒྱབ་བྱས་ནས་ངས་དཀའ་ལས་བརྒྱབ་དེ་མཉམ་དུ་ང་རང་ཚོ་མ་སུ་རི་བོད་ཁྱིམ་སློབ་གྲྭ་ཚོགས་བོད་ཁྱིམ་ཚོགས་པ་ཆེན་པོ་འདིའི་ནང་ལོགས་ཡོད་རྒྱུ་འགོ་གྲོང་ཁྱེར་ནས་བྱས་ཨ་ནི་བར་ལ་ཕ་མ་བྱས་དགེ་རྒན་ཨ་ནི་བ་མཐའ་མའི་མཐའ་ཤོས་ང་ཚོ་ད་གད་པ་ལབ་ནས་མི་འདུག་ད་སུ་ནས་ཁོང་རྣམ་པ་ཚང་མ་གི་ཨ་ནི་འབད་བརྩོན་ལྷད་མེད་སྐྱོན་རྒྱུ་འདི་དང་ང་རང་གི་དཀའ་ལས་རྒྱག་རྒྱུ་འདི་རང་གཉིས་ཀ་ཨ་ནི་བསྡོམས་ནས་ད་བརྒྱ་ཆ་མཐོ་འདི་འདྲ་ཅིག་རག་བཞག་རྒྱུ་རེད་མ་གཏོགས་ང་རང་གཅིག་པོས་དཀའ་ལས་བརྒྱབ་ནས་ད་ཨ་འདྲ་རག་རྒྱུ་རེད་ཅིག་རྩ་བ་ཉིད་ནས་བསམ་གྱི་མི་འདུག་བྱས་ཙང་ནི་ཐུགས་རྗེ་གནང་ཞུ་ཡིན། ང་ཕུན་ཚོགས་གཡང་འཛོམས་ལགས་ལ་ཡ་བཀའ་འདྲི་ཞུ་ཡ་ནང་ལ་ཡ་གཅིག་ནས་ཁྱེད་རང་ང་རང་ཚོའི་ད་ལོའི་དཔེ་ཅིག་སློབ་གྲྭ་ཆེན་པོ་འདི་གི་རྒན་བདག་འགན་འཁུར་བ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་དང་ཕྱོགས་མཚུངས་པའི་ཁྱེད་རང་ཅིག་ག་རེ་ཟེར་དགོས་རེད། སློབ་སྦྱོང་ཐོག་ལ་འབད་བརྩོན་དེ་རྒྱ་མ་ཤུགས་ཆེན་པོ་ཅིག་གནང་མཁན་ཅིག་རེད་ཤག་དེ་བཞིན་གྱི་འབྲས་བུ་འདི་འདྲའི་ཐོབ་པ་འདི་ལ་ཡ་རྒྱུ་རྐྱེན་རེ་ཅིག་ག་རེ་ཚང་ཡོད་ན་ཟེར་ནས་ཞུ་ཡ་ཡིན། ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ད་ང་རང་འགྲོ་ཆ་བཞག་ན་ད་སློབ་གྲྭ་དེ་རྒན་བདག་བྱས་ནས་ལོ་གཉིས་རྒན་བདག་བྱས་ར། ད་རྒན་བདག་བྱས་ནས་ང་ཚོ་ད་སློབ་སྦྱོང་མཐོ་ཤོས་འགྲོ་ཡ་འདྲ་དམིགས་བསལ་གང་ཡང་མི་འདུག་ར། ད་དང་པོ་དེ་ལ་ང་རང་ད་རྒན་བདག་ཆགས་ནས་ད་ཐུགས་རྗེ་གནང་ཞུ་ཡ་གང་ཡིན་ཟེར་ན་ད་སློབ་གྲྭ་དེ་ལ་ཞབས་ཕྱི་ཞུ་བ་ད་གཅིག་མཚུངས་རེད་ར། གཉིས་པ་དེ་ལ་ད་ སོ་སོ་ད་སློབ་སྦྱོང་ད་དོ་སྣང་ཡོད་ན་ཨ་ནི་སོ་སོ་ད་ཟུར་ལ་ག་འདྲས་འདྲ་བྱུང་ན་ད་བྱེད་སྒོ་སྣ་ཚོགས་ག་འདྲས་ཅིག་ལ་འཛུལ་ཞུགས་བྱས་ཡིན་ན་དེ་རྒྱུ་རྐྱེན་འགྲོ་ད་སྐྱོན་ཐེབས་མི་འདུག་ལབ་ཡ། ག་ས་ང་རང་འགྲོ་ཆ་བཞག་ན་ད་ཟུར་ལ་བྱེད་སྒོ་མང་པོ་ནང་འཛུལ་ཞུགས་བྱས་ཡོད་ར། ཨ་ནི་སློབ་སྦྱོང་ལ་འདྲའི་སྐྱོན་ཐེབས་ད་རྩ་བ་ཉིད་ནས་མི་འདུག་ད་སོ་སོ་ད་གཙོ་བོ་བྱེད་མ་བྱེད་སོ་སོ་སེམས་པ་ལ་རག་ལས་རེད་ཡ། ཨ་ནི་སོ་སོ་ད་སློབ་སྦྱོང་སྐོར་སུ་ད་དེ་སློབ་སྦྱོང་འདྲའི་རྗེས་ལུས་ཐེབས་པ་ཡིན་ན་དཔེར་ན་ཡ་སོ་སོ་འཛིན་གྲོགས་ད་སྤུ་གུ་ཡག་འདྲ་ལ་སྐད་ཆ་དྲིས་འགྲོ་དང་ཨ་ནི་དམིགས་བསལ་གྱི་དུས་ཚོད་སྟོང་པ་འདྲ་ལ་ཨ་ནི་དགེ་རྒན་ལ་སྐད་ཆ་དྲིས་འདྲ་བྱས་ནས་ཡ་ཨ་ནི་ང་རང་འབྲས་བུ་བཟང་པོ་ཐོན་པ་རེད་ལབ་ཡིན། ཐུགས་རྗེ་གནང་། བསྟན་འཛིན་འོད་ལྡན་ལགས་ལ་ཡ་བཀའ་འདྲི་ཞུ་ཡ་གཅིག་ལ་ཡ། བསྟན་འཛིན་འོད་ལྡན་ལགས་ཆ་བཞག་པ་ཡིན་ན་ང་རང་ཚོ་ལས་བྱེད་ཅིག་སྤུ་གུ་ཅིག་རེད། དེ་འདྲ་ཡིན་དུས་ཙང་ལ་ངས་ཁྱེད་རང་ལ་ཡ་ད་རེས་ཀྱི་གྲུབ་འབྲས་བཟང་པོ་དེ་འདྲ་ཞིག་ཐོབ་ཡ་འདི་ནང་ལ་ཡ། ཅིག་ཁྱེད་རང་ཁྱིམ་ཚང་རང་ལ་བསྡད་ནས་རང་སྦྱོང་བྱས་པ་ཡིན་ན་ནུས་པ་ཆེ་ཐོན་གྱི་ཡོད་ན། དེ་དང་ཕྱོགས་མཚུངས་པ་ཡང་སོ་སོ་རང་གི་སྒེར་གྱི་ནང་ལ་བསྡད་ནས་ཅིག་སློབ་སྦྱོང་བྱས་ན་ག་རེ་ཟེར་དགོས་རེད། ནུས་པ་ཆེ་ཐོན་གྱི་ཡོད་ན། དེའི་ཐོག་ལ་ཁྱེད་རང་བཀའ་འདྲི་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དྲི་བ་འདི་ལ་ཨ་ནི་ངས་ལན་འདྲ་ཞིག་རྒྱག་དགོས་བསམ་སོང་། ད་སྤྱིར་བཏང་ནས་ང་ཚོ་སློབ་སྦྱོང་བྱེད་མཁན་ཞིག་ཡིན་པ་རེད་ན་ཁོར་ཡུག་ག་འདྲས་འདྲ་བོ་ཞིག་བསྡད་པ་རེད་ནས་ད་ཞེ་པོ་ཞེ་པོ་ཁྱད་པར་འགྲོ་གི་རེད་བསམ་གྱི་མི་འདུག་ཡ། ཨ་ནི་ད་ཡིན་ནའང་ད་ང་ཚོ་མི་ཚང་མ་ལོགས་ཀ་ཡིན་དུས་ཙམ་པ་ལ་ང་ཚོའི་གི་སྦྱང་སྟངས་ཡིན་ནའི་ལོགས་ཀ་རེད། ཨ་ནི་ང་རང་ཚོའི་གི་ཤེས་ཡས་ཀྱི་ནུས་པ་ཡིན་ནའི་ཚང་མ་ལོགས་ཀ་ཆགས་བསྡད་ཡོད་རེད་བ། ད་དེ་འདྲས་ཡིན་དུས་ཙམ་པ་ལ་ད་ང་རང་འདྲ་བོ་ཡིན་པ་རེད་ན་ད་ནང་ལ་བསྡད་ནས་ད་སློབ་སྦྱོང་ད་བྱེད་ཀྱི་ཡོད་རེད། ཡིན་ནའང་ད་ཁྱིམ་ཚང་ལ་འགྲོ་དུས་ཙམ་པ་ལ་ད་བུ་མོའི་སྡོད་ཁང་ལ་ང་ལོ་གཅིག་བསྡད་པ་ཡིན། ཨ་ནི་མ་གི་ལ་ཨ་ནི་བུ་མོ་ཚང་མས་ཀྱི་ད་མཉམ་རུབ་བསྡད་ནས་ད་གྲོས་བསྡུར་བྱས་ནས་སློབ་སྦྱོང་བྱས་དེ་འདྲས་ཀྱི་སློབ་སྦྱོང་བྱེད་སྟངས་ད་ཐབས་ལམ་གསར་བ་ཅིག་མཐོང་སོང་ར་ངེད་ཀྱིས། ད་དེའི་ཐབས་ལམ་དེ་ཨ་ནི་ངེད་ཀྱིས་དངོས་གནས་ཀྱི་ཡག་པོ་དཔེ་མཐོང་གི་འདུག་ག་ཅི་ན་ཨ་ནི་ཕ་ཡུལ་ལ་ད་གྲོས་བསྡུར་དང་གླེང་མོལ་དེ་འདྲ་བྱེད་པའི་སྐབས་ཚང་མ་ལ་ཚང་མས་ཀྱིས་ད་ག་ཅིག་རེད། སོ་སོ་གི་སློབ་དེབ་དེ་ཀློག་ཨ་ནི་ཕར་ཚུར་ད་སོ་སོའི་གི་ད་ག་རེ་ཤེས་པ་ཚང་མ་ང་རང་གིས་ཤེས་པ་དེ་མི་ལ་བཤད། མི་གིས་ཤེས་པ་དེ་ཨ་ནི་ང་རང་བཤད། ཨ་ནི་བྱེད་དུས་ཙམ་པ་ལ་ཨ་ནི་ཀླད་པ་ནང་ལ་ཡག་ག་ཞིག་བསྡད་ཀྱི་འདུག་བསམ་གྱི་འདུག་ཡ། དམིགས་བསལ་གྱིས་ང་རང་སྒྱུ་རྩལ་སྡེ་ཚན་ནས་ཡིན་དུས་ཙམ་པ་ལ་ང་རང་གི་སློབ་ཚན་མང་ཆེ་ཨ་ནི་གྲོས་བསྡུར་བྱས་ནས་སྦྱངས་ན་ཨ་ནི་ངས་མགྱོགས་པ་ཤེས་ཀྱི་འདུག་བསམ་གྱི་འདུག་ཨ་ནི་འོ་དེ་ངས་ག་ལབ་ཡིན་ན་ཁོར་ཡུག་ག་བ་རོ་ཞིག་བསྡད་པ་ཞིག་ནས་ཁྱད་པར་ཡོང་མ་རེད། གཙོ་བོ་དེ་ག་རེ་ན་ང་ཚོའི་གི་སྦྱང་སྟངས་དེ་དང་ཨ་ནི་ཤེས་ཀྱི་ད་ཤེས་ལ་ད་ཐབས་ལམ་ག་འདི་བདེ་བ་ཡིན་ན་ཨ་ནི་འོ་དེ་འདུག་སེ་བྱས་ནས་ལེན་དགོས་རེད་བསམ་གྱི་འདུག་ཨ་ནི་ད་ལྟ་གི་གོ་སྐབས་བཟང་པོ་འདི་ལེན་དུས་ཙམ་པ་ལ་ང་རང་གི་སྔོན་འགྲོ་ནས་བྱས་ནས་ད་ལྟ་བར་འཛིན་རིམ་12་བར་དུ་དགེ་རྒན་དང་ཨ་ནི་ལས་བྱེད་ཡོངས་ཀྱིས་ང་རང་ཚང་མ་ལ་རྒྱབ་སྐྱོར་མང་པོ་དཔེ་བྱས་ཡོད་རེད། ཨ་ནི་འདི་ཚང་མ་ལ་ང་རང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་རྒྱུ་ཡིན། ཐུགས་རྗེ་གནང་། བསྟན་འཛིན་ཉི་མ་ལགས་ལ་བཀའ་འདྲི་ཞུ་ཡ་ཡོད། བསྟན་འཛིན་ཉི་མ་ལགས་འཛིན་གྲྭ་བདུན་པ་ཙམ་ནས་དེ་སློབ་གྲྭ་དེ་ཕེབས་བསྡད་རྒྱུ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙང་ལ་ཡ། ཁྱེད་རང་གི་ངོས་ནས་སློབ་གྲྭ་གཞན་པ་དང་དེ་དང་ཕྱོགས་མཚུངས་པའི་སློབ་གྲྭ་འདིའི་ནང་ལ་ཁྱེད་རང་ཕེབས་པ་ནས་བྱས་ནས་ཅིག་རྒན་ལགས་ཚོ་ཡིན་པ་ཡིན་ནའི་རེད། སློབ་གྲྭ་འདིའི་ཁོར་ཡུག་ཡིན་ནའི་འདྲ། མཐུན་རྐྱེན་ཡིན་ནའི་འདྲ། དེ་འདྲའི་ཐོག་ནས་ད་ལྟ་ཁྱེད་རང་བརྒྱ་ཆ་མཐོན་པོ་འདི་འདྲའི་ཅིག་རག་ཡ་ལ་ཡ་ཤུགས་རྐྱེན་རེ་ཅིག་ག་རེ་ཐེབས་སོང་ཟེར་བྱས་ནས་ཞུ་ཡ་ཡིན། སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ཨ་ནི་ང་རང་འདྲ་བོ་ཆ་བཞག་པ་ན་ད་འཛིན་གྲྭ་བདུན་པ་ནས་སླེབས་རྒྱུ་ཡིན་སློབ་གྲྭ་འདི་ལ་ཡ། ཨ་ནི་སློབ་གྲྭ་འདི་ལ་སླེབས་དུས་ག་ལབ་ན་ང་རང་ཡིན་ནའི་ད་ཆུང་དུས་ནས་ག་ལབ་ན་སློབ་སྦྱོང་ལ་ཡ་དོ་སྣང་ཡོད་རྒྱུ་སློབ་ཕྲུག་ཞིག་ཡིན་ནི་ཡ། ཨ་ནི་ང་རང་འདྲ་བོ་ཆ་ག་རེ་བསམ་གྱི་འདུག་ལབ་ན་ཡ་བརྒྱ་ཆ་ཨེ་འདྲ་མཐོ་བོ་སྐྱེ་ཡ་དེ་མི་འདུག་ད་སོ་སོ་གཅིག་པུ་གཅིག་གིས་འཇོན་གྱི་རེད་བསམ་གྱི་མི་འདུག་ཁོར་ཡུག་འདི་ལ་ཡ་ཁོར་ཡུག་ལ་ཞེ་པོ་རག་ལས་རེད་བསམ་གྱི་འདུག་ཡ། ཨ་ནི་ཁོར་ཡུག་འདི་ནང་ལོགས་ལ་ག་རེ་ག་རེ་ཚུད་ཀྱི་རེད་བསམ་གྱི་འདུག་ལབ་ན་དགེ་རྒན་ཆ་ས། དགེ་རྒན་གྱིས་སྤུ་གུ་ལ་དགེ་རྒན་དང་སྤུ་གུ་བར་གྱི་ཁ་ལོ་འབྲེལ་བ་ཆ་ས། ཨ་ནི་དགེ་རྒན་གྱིས་སྤུ་གུ་ལ་ཡི་གེ་བསླབ་སྟངས། འདི་མ་ཟད་མཉམ་དུ་ཁ་ལ་ན་མཐུན་རྐྱེན་ཧ་ཅང་འདི་ནང་ཚུད་ཀྱི་རེད་བསམ་གྱི་འདུག་འདི་མ་ཟད་མཉམ་དུ་ཞོར་ལ་གཅིག་ལབ་དགོས་བསམ་སོང་ཡ། ག་རེ་ལབ་དགོས་བསམ་སོང་ལབ་ན་ང་ཚོའི་སློབ་སྦྱོང་ལ་དེ་མིན་ཏེ་དགེ་རྒན་གྱིས་ད་སྤུ་གུ་བསླབ་ཚར་ར་སོ་སོ་མིན་ཏེ་བསླབ་ཚར་བ་དང་སོ་སོ་བ་ལ་ཁ་ལ་ཁྱིམ་ཚང་ལ་འགྲོ། འདི་ལ་བསྐྱར་སྦྱོང་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་མཐོང་གི་འདུག་ཡ། ང་རང་ཐོག་ནས་གལ་སྲིད་བསྐྱར་སྦྱོང་མ་བྱས་པ་ནི་དྲན་པ་བརྗེད་ན་ཨ་ནི་ཆོ་མ་གྱུར་རུ་མཐོང་གི་འདུག་བྱས་ཙང་ད་བསྐྱར་སྦྱོང་ཡང་སེ་ཡང་སེ་བྱེད་བྱས་ཙང་ཨ་ནི་སོ་སོ་རང་གི་དགེ་རྒན་གྱིས་བསླབ་བཞག་རྒྱུ་དེ་སོ་སོ་རང་གི་ཁྱིམ་ཚང་ལ་འགྲོ། སོ་སོ་རང་གི་ནོ་ཊི་སི་ཨེ་འདྲ་བྲིས་ཡ་དེ་ད་ཁ་ལོ་ད་ཧ་ཅང་གལ་ཆེན་པོ་མཐོང་གི་འདུག་བྱས་ཙང་མཐའ་མ་དེ་ལ་ང་རང་ག་རེ་ལབ་ཡ་ལབ་ན་དགེ་རྒན་བྱས་བོད་ཁྱིམ་སློབ་གྲྭ་ང་རང་ཚོའི་བོད་ཁྱིམ་སློབ་གྲྭ་ནང་ལོགས་ལ་ཡོད་པའི་དགེ་རྒན་ལས་བྱེད་ཨ་ནི་དྲུང་ཆེ་ནས་བྱས་ནས་ཡ་ཚང་མ་ལ་ཐུགས་རྗེ་གནང་ཞུ་རྒྱུ་ཡིན། སློབ་ཕྲུག་ནང་ནས་ང་རང་ཚོ་དེར་དེ་གཟེངས་སུ་ཐོན་པའི་གྲུབ་འབྲས་ཐོན་བསྡད་མཁན་ནང་ནས་བདེ་ཆེན་བཟང་མོ་ལགས་ལ་ཡ་ཨ་ནི་ཁྱེད་རང་གི་ངོས་ནས་ཅིག་ད་ལྟ་དེའི་འོག་ནས་ཡ་འཛིན་གྲྭ་དང་པོ་ནས་ཡ་བྱས་ནས་འདུག་མུ་མཐུད་ཡོང་བསྡད་མཁན་སྤུ་གུ་ཚོ་ལ་ཡ་ཅིག་སློབ་སྦྱོང་བྱེད་ཕྱོགས་ཐོག་ལ་ཡ་བསླབ་བྱ་དེ་ག་མ་སོང་ཅིག་གནང་ཡ་ཡོད་ཟེར་བྱས་ནས་བཀའ་འདྲི་ཞུ་ཡ་ཡིན། ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་སློབ་སྦྱོང་བྱེད་སྟངས་འདྲ་བོ་ཆ་མཚོན་པ་ཡིན་ན་ད་ཁ་རོ་ནམ་རྒྱུན་ནས་ནམ་ཞག་རྒྱུན་དུ་ནས་དགེ་རྒན་གྱིས་སློབ་ཁྲིད་གནང་དུས་ཙམ་པ་ལ་སོ་སོའི་དོ་སྣང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་མཉམ་དུ་ལ་སོ་སོ་ཁྱིམ་ཚང་ལ་ལོག་ ཁྱིམ་ཚང་ལ་ལོག་ནས་ཨ་ནི་ཟིན་བྲིས་རྒྱབ་པ་དང་ཨ་ནི་བསྐྱར་སྦྱོང་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་མཉམ་དུ་ལ་དམིགས་བསལ་གྱི་སོ་སོའི་གི་སློབ་ཁྲིད་གནང་མཁན་དགེ་རྒན་དང་མཉམ་དུ་ལ་ཁ་གསང་པོ་བྱས་ཏེ་ད་དཔེ་གལ་ཆེན་པོ་རེད་ཤག་ག་ནས་ན་ཁ་གསང་པོ་བྱས་ན་སོ་སོའི་གི་དོགས་པ་ཡོད་རྒྱུ་ཚང་མ་ཨ་ནི་རྒན་ལགས་དེ་ཚོ་ལ་བཀའ་འདྲི་ཞུས་བྱས་ཨ་ནི་སོ་སོའི་གི་དོགས་པ་དེ་ཚོ་སེལ་ཐུབ་ཀྱི་འདུག་ར། ཨ་ནི་དམིགས་བསལ་གྱི་ད་མ་འོངས་པ་དེ་ཚོ་མི་ད་ཁ་ལོ་སློབ་ཕྲུག་དེ་ཚོ་ལ་བསླབ་བྱ་ཟེར་ན་ག་འདྲ་རུ་ག་ཡིན་ལབ་ན་ང་ཚོ་གི་ད་ཡིག་ཚད་ལས་སླ་ག་ལ་སྦྱང་ཡ་འགྲོ་མ་ཡིན་པ་ད་ཁ་ལོ་ནམ་ཞག་རྒྱུན་དུ་ནས་སོ་སོ་གི་འབད་བརྩོན་ཧུར་བརྩོན་དེ་ཚོ་ད་ནམ་རྒྱུན་དུ་ནས་བྱེད་ན་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་མཉམ་དུ་ལ་དེབ་ཆ་དེ་ཚོ་དཔེ་ནི་མང་མང་ཀློག་ན་ནི་ཕན་ཐོགས་ཆེན་པོ་ཡོང་གི་འདུག་བསམ་གྱི་འདུག་ཨ་ནི་ག་རེ་ད་མཐའ་མ་དེ་ལ་ང་ག་རེ་ལབ་འདོད་བྱུང་སོང་ལབ་ན་ནི་ད་ལྟ་ང་ལ་ད་ག་རེ་འདི་ད་གྲུབ་འབྲས་ཡག་པོ་ཐོན་དགོས་པའི་རྒྱུ་མཚན་འདི་དམིགས་བསལ་གྱི་ང་ཚོ་གི་ད་བོད་ཁྱིམ་སློབ་གྲྭའི་གི་ད་ནང་མི་ཚང་མ་ལོ་ལ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་འདི་ནས་མར་རྒན་ལགས་ཚོ་ལ་ཡ་འབྲེལ་ཡོད་རྒན་ལགས་ཚོ་ལ་ཡ་འདི་ཅིག་དགོངས་ཚུལ་ཞིག་བཀའ་འདྲི་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཙང་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། རྒན་ལགས་ཚོ་ངོས་ནས་ཆ་བཞག་ན་ད་ཅིག་ལོ་གཅིག་ཟེར་ནས་མི་འདུག་ནམ་ཞག་རྒྱུན་དུ་སྤུ་གུ་ཚོའི་དོན་དག་ལ་ཡ་སྐུ་ལས་ཞེ་པོ་སྐྱོན་གྱི་ཡོད་རེད། དེ་འདྲ་ཡིན་དུས་སྤུ་གུ་ཚོས་ཅིག་གྲུབ་འབྲས་དེ་རྒྱ་མ་སུ་དུག་སེ་ཞིག་སྨིན་ཡོང་དུས་ཙང་ལ་ཡ་ཨ་ནི་རྒན་ལགས་ཚོའི་ཐུགས་ཀྱི་ནང་ལ་ཡ་ཚོར་སྣང་དེ་རྒྱ་མ་སུ་ག་རེ་ཡོང་གི་འདུག་ཟེར་བྱས་ནས་བཀའ་འདྲི་ཞུ། རྒན་ལགས་ཐུགས་རྗེ་གཟིགས། རྒན་བཟང་པོ་ཐུབ་བསྟན་ལགས། ད་ང་རང་ཚོ་འཛིན་རིམ་མཐོ་རིམ་གྱི་ད་ག་རེ་ཟེར་དགོས་རེད། བོད་ཡིག་རྒན་ལགས་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། རྒན་བཟང་པོ་ཐུབ་བསྟན་ལགས་ཀྱིས་ཅིག་གསུང་རོགས་གནང་། ལགས་སོ། ད་ང་ཚོའི་གསར་འགྱུར་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ། ད་ད་ལྟ་དེ་རྒན་ལགས་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ང་དེ་མ་སུ་རི་བོད་ཁྱིམ་ཁྱིམ་ཚང་སློབ་གྲྭ་ཆེན་པོ་འདིའི་ནང་ལ་ཡ་ད་བོད་ཡིག་དང་ཨ་ནི་ཞར་བྱུང་སྤུ་གུ་ཚོ་ལ་ཡ་རིགས་ལམ་ཁྲིད་བྱེད་ཅིག་འདུག་བྱེད་ཅིག་ལྟ་གྲུབ་དགེ་རྒན་དེ་ཞར་བྱུང་བྱས་ཨ་ནི་བོད་ཡིག་ཁྲིད་བྱེད་འདུག་བསྡད་ཀྱི་ཡོད་རེད། ད་ད་ལྟ་ང་ལ་ཡ་ཚོར་སྣང་བཤད་སོང་དུས་ད་གིན་སློབ་ཕྲུག་ཚོས་དེ་ནས་མར་མང་པོ་ཅིག་གསུངས་སོང་། ཅིག་གི་སློབ་སྦྱོང་ལ་ཡ་ཅིག་གི་ཡག་པོ་བྱུང་དང་མ་བྱུང་ཟེར་ཡ་གཙོ་བོ་གཅིག་ནི་འདི་ཆགས་ཀྱི་ཡོད་རེད། དོན་གཉེར་འདུན་པ་ཆགས་ཀྱི་ཡོད་རེད། ང་ཚོའི་གཞུང་ལུགས་ནང་ལོགས་ལ་ཡ་དོན་གཉེར་རབ་ལ་ཆོས་པ་རབ། དོན་གཉེར་འབྲིང་ལ་ཆོས་པ་འབྲིང་། དོན་གཉེར་ཐ་མ་དེ་ལ་ཆོས་པ་ཐ་མ་གསུངས་པ་རེད། ག་རེ་མ་གོ་ག་རེ་ཡིན་པ་ཡིན་ནའི་ལས་གཙོ་བོ་དེ་སློབ་ཕྲུག་སོ་སོའི་དོན་གཉེར་དེ་ཆགས་ཀྱི་ཡོད་རེད། དོན་གཉེར་དེ་ཆགས་དོན་གཉེར་དེ་སླེབས་པ་ལ་ཡ་ག་རེ་དགོས་རེད། དཔེར་ན་ང་ཚོ་ཚོང་ལ་ཡ་ཕྱིན་པ་ཡིན་ན་ཚོང་དེའི་ཁེ་བཟང་མཐོང་དགོས་རེད་པ། དཔེ་དེ་བཞིན་དུ་ང་ཚོའི་སློབ་སྦྱོང་དེ་དང་དེ་ཡག་པོ་བྱུང་བ་ལ་ཡ་སློབ་སྦྱོང་སྦྱང་དགོས་ཡ་ཤེས་ཡོན་སྦྱང་དགོས་པའི་ཤེས་ཡོན་གྱི་དགོས་པ། ཤེས་ཡོན་གྱི་ཕན་ཡོན། ཤེས་ཡོན་མ་སྦྱངས་ན་ཉེས་དམིགས་འདི་གའི་ཆ་ཚང་མཁྱེན་པ་ཡིན་ན་ཨ་ནི་ཤེས་ཡོན་དེ་ལ་ཡ་རང་བཞིན་གྱིས་འདུན་པ་སླེབས་ཡོང་གི་རེད། འདུན་པ་སླེབས་པ་ཡིན་ན་སྦྱང་འདོད་ཀྱི་སྤྲོ་བ་སླེབས་པ་རེད། སྤྲོ་བ་སླེབས་དུས་འདི་ལ་བརྩོན་འགྲུས་བྱེད་བཞིན་འདུག་ཞུ་དགོས་རེད་པ། བྱས་ཙང་ད་ལྟ་དེ་ང་ཚོའི་སློབ་ཕྲུག་ཚོ་དེ་བཞུགས་བསྡད་པའི་སློབ་ཕྲུག་འདི་གའི་དེ་ཡིན་པ་ཡིན་ན་དེ་ནི་དངོས་གནས་ནམ་རྒྱུན་ནས་དོན་གཉེར་ཡོད་པ་དེ་འདྲའི་ཤ་སྟག་རེད། བྱས་ཙང་ད་རེས་ང་ལ་ཚོར་བ་ག་རེ་བྱུང་གསུངས་དུས་ད་ང་རའི་ཚོར་བ་ལ་ཡ་དེ་འདྲའི་འདྲ་པོ་བྱུང་སོང་ད། ཅིག་གིས་ད་རིང་དངོས་གནས་ཡིག་རྒྱུགས་གྲུབ་འབྲས་འདི་མ་འདྲ་ཅིག་ང་ཚོས་འདི་ནས་མར་སྤུ་གུ་ཚོ་ལ་ཡ་རེ་བ་རྒྱག་པ་ནང་བཞིན་རེ་བའི་ནང་ལོགས་ནས་སྤྱིར་བཏང་སྤུ་གུ་100་ཐམ་པ་ཡོད་ན་100་ཐམ་པ་ཆ་ཚང་རེ་བ་རྒྱག་དགོས་རེད་དེ། ཡིན་ནའི་ལས་ད་ཡང་དེའི་ནང་ལོགས་ནས་ཅིག་ཨ་ཡོད་ནང་གི་ད་ཡོད་ཟེར་ཡ་ཅིག་ཡོད་རེད་པ། འདི་ལ་རེ་བ་རྒྱག་དགོས་རེད། བྱས་ཙང་ད་ལྟའི་གྲུབ་འབྲས་འདི་སྤུ་གུ་འདི་ལ་ཡོང་གི་རེད། འདི་ལ་ཡོང་གི་རེད། འདི་ཡོང་ཆོག་པ་ཡོད། འདི་ཡོང་ཆོག་པ་ཡོད་བསམ་པའི་སེམས་ཀྱི་ནང་ལ་ཚོར་བ་འདི་འདྲའི་ཅིག་ཡོད་པ་གཞི་ད་ག་རང་གི་སྒང་ལ་ཡ་གྲུབ་འབྲས་འདི་གི་དེ་ཏག་ཏག་འདྲ་ཅིག་སླེབས་ཤག་ད་ལྟ་དེ་ང་ཚོ་སྲིད་སྐྱོང་གི་བྱ་དགའ་བཞེས་མཁན་ཁོ་ན་ཚོ་བདུན་ཙམ་ཅིག་མ་ཞིག་མི་འདུག་ད་དུང་བརྒྱད་ཙམ་ཅིག་ཕྱི་ལོགས་ལ་ཕར་བཞུགས་བསྡད་ཡོད་རེད། བྱས་ཙང་ད་རེས་ང་ཚོའི་གྲུབ་འབྲས་འདི་ལ་ཡ་གཙོ་བོ་ང་རང་འདོད་པ་ཁེངས་པ་འདྲ་དེ། སྤྱིར་བཏང་རྣམ་པ་ཚང་མས་མཁྱེན་གྱི་རེད། ཡིག་རྒྱུགས་ཀྱི་ལམ་སྲོལ་དེ་ག་འདྲས་ཕྱིན་པ་ཡིན། ད་གིན་ང་ཚོའི་དེའི་སློབ་ཕྲུག་བསོད་ནམས་སྟོབས་རྒྱལ་ལགས་གསུངས་གནང་སོང་བ། འདི་ལ་ཡ་གཅིག་གི་ལམ་འགྲོ་ཟེར་ཅིག་ད་སྐད་ཆ་ཕལ་སྐད་ལ་རླུང་རྟ་ཟེར་ཟེར་གྱི་འདུག་འདི་ཡང་ཆུང་ཆུང་གཅིག་གི་ཁྱད་པར་ཅིག་འགྲོ་གི་རེད། དེ་མཐོང་རྒྱ་ཐོས་རྒྱ་ཞེ་དྲག་ཆེན་པོ་མེད་པ་ཡིན་ནའི་ལས་སོ་སོའི་སློབ་དེབ་དེ་ཧྲ་ཏག་ཏག་སྦྱངས་ནས་བརྒྱ་ཆ་མཐོན་པོ་སླེབས་པ་དེ་འདྲ་ཡོད་རེད། ཡང་སློབ་ཕྲུག་འགའ་ཤས་ནམ་རྒྱུན་དུ་ཞེ་དྲག་ཡག་པོ་ཡོད་བསྡད་པ་གང་ཞིག་ཡིག་ཚད་ལ་མར་ཟགས་པ་དེ་འདྲ་ཡོང་གི་རེད། ཡང་སྐབས་འགའ་ཞིག་ལ་ཤེས་ཚད་སྐྱོ་པོ་ཡིན་པ་གང་ཞིག་ཡིག་ཚད་ལ་ཡར་སླེབས་པ་དེ་འདྲ། འདི་ང་ཚོའི་ད་རིང་གི་ཡིག་ཚད་གཅིག་པུ་མ་རེད། ད་འཛམ་གླིང་རྒྱལ་ཡོངས་དེ་ཡིག་རྒྱུགས་འགྲོ་སྟངས་འདུག་སླེབས་ཀྱི་ཡོད་རེད། ཡིན་ནའི་ད་ད་རིང་ང་རང་འདོད་པ་ཁེངས་པ་གང་ཟེར་ན་དངོས་གནས་ད་རིང་སློབ་ཕྲུག་ཚོས་ཨ་ཡོད་ནང་གི་ད་ཡོད་ནམ་རྒྱུན་ནས་རྒན་ལགས་ཚོས་རེད་གསུང་གི་ཡོད་ལ་དངོས་གནས་དྲང་གནས་རེད། འདི་ནང་བཞིན་གྱི་སྦྱང་མཁན་དང་ནམ་རྒྱུན་ནས་ཐུགས་སྣང་དོན་གཉེར་ཡོད་པ་ཤ་སྟག་རེད། བྱས་ཙང་འདི་འདྲའི་ཅིག་ལ་ཡ་བརྒྱ་ཆ་གཅིག་གི་ཚད་མཐོན་པོ་སླེབས་དུས་ཙམ་པ་ད་ང་རང་གི་ངོས་ནས་དངོས་གནས་དྲང་པོ་འདྲ་ཅིག་དངོས་གནས་གཅིག་གི་ཚད་འཛིན་ས་འདྲ་ཅིག་ཁ་ལྷད་མེད་ཀྱི་ རེ་བ་བརྒྱབ་པ་ནང་བཞིན་གྱི་ངོས་འཛིན་འདྲ་ཅིག་བྱུང་ཤག་བསམ་པའི་ཚོར་སྣང་གཙོ་བོ་འདྲ་པོ་འདི་ད་དེ་འདྲ་ཅིག་བྱུང་ཞུ་ཡ་ཡིན་ཀྱང་། ད་རྒན་ལགས་ཚོ་འདི་ནས་མར་རིན་པོ་ཆེ་ནས་རྒན་ལགས་ད་ལྟ་གསུངས་པ་ནང་བཞིན་ངོ་སྤྲོད་རོབ་ཙམ་ཅིག་དང་ཨ་ནི་ཐུགས་ཀྱི་ཚོར་སྣང་དེ་རོབ་ཙམ་གསུང་རོགས་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ངེད་རང་གིས་ད་ལྟ་སློབ་ཚན་བསླབ་བཞིན་པ་དེ་ཨ་ནི་ལོ་རྒྱུས་དེ་རེད། ཨ་ནི་ད་ལྟ་ད་ལོ་དེ་ལ་ཨ་ནི་ཚང་མ་གིས་བརྒྱ་ཆ་ཡག་པོ་བཀྱག་པ་དེ་ལ་ཨ་ནི་སེམས་པ་དགའ་བོ་བྱུང་སོང་། སྤྱིར་བཏང་ནས་ང་ཚོ་རྒྱལ་རབས་འདྲ་བོ་ལབ་དུས་སྤུ་གུ་གང་ག་བྱས་ད་དེ་འདྲའི་ལབ་ན་ཡང་འགྲིག་ས་རེད། རྒྱལ་ཡོངས་གང་ཚ་སྤུ་གུ་མང་ཆེ་བ་ད་ཧིས་ཊི་རི་འདྲ་བོ་དང་ཨ་ནི་ལོ་རྒྱུས་ལབ་དུས་ཉོབ་མྱངས་བྱེད་ཀྱི་རེད་བ། ད་ཉོབ་མྱངས་བྱེད་དགོས་དེ་ང་ཚོ་བསམ་བློ་ཡག་པོ་བསམ་བཏང་དུས་གཙོ་བོ་ག་རེ་ཐུག་ཤག་ལབ་ན་ང་ཚོ་སློབ་སྦྱོང་ག་རེ་སྦྱང་བ་ན་ང་ཚོ་མཐུད་ཐུབ་ཡ་དེ་གལ་ཆེན་པོ་འདུག་བ། ཨིན་ཇི་སྐད་མ་གསུངས་ན་ང་ཚོ་ཀ་ནེག་ཤན་ལབ་ཀྱི་ཡོད་རེད་བ། ད་ང་ཚོ་སྤུ་གུ་དེ་ཚོ་ལ་ག་རེ་ཆད་འགྲོ་གི་འདུག་ལབ་ན་སྔོན་མ་ནས་ཀ་ནེག་ཤན་ལབ་དེ་བྱེད་མ་ཐུབ་བྱས། དེ་རྒྱལ་རབས་སྦྱངས་ན་ག་རེ་ཕན་གྱི་རེད་ལབ་ནས་ཤེས་ཀྱི་མི་འདུག་བ། བྱས་ཙང་ཨ་ནི་ང་ཚོ་གལ་སྲིད་སྤུ་གུ་ནང་ལོགས་ལ་འདི་སྦྱངས་ན་དེ་འདྲས་ཕན་གྱི་ཡོད་རེད་ལབ་ནས་ཀླད་པ་ནང་ལ་ཡག་པོ་ཞིག་བླུགས་ཐུབ་པ་ཡིན་ན་ཨ་ནི་འདིའི་ཐུ་རུ་ལ་ང་ཚོ་གི་སོ་སོ་གི་བསླབ་སྟངས་དང་དེ་ཚོ་ལ་དེ་ཨི་ནོ་ཝེ་ཊིབ་ལབ་ཀྱི་རེད་བ། དེ་འདྲས་ར་བོ་ཅིག་འགྱུར་བ་བཏང་བ་ཡིན་ན་ཨ་ནི་རྒྱལ་རབས་ལ་ཨ་ནི་ག་འདྲས་ཡིན་ན་སོ་སོ་གི་འདོད་པ་སླེབས་བཅུག་ཡ་དང་དེ་འདྲས་ཞེ་པོ་བྱེད་ཐུབ་ཡ་འདུག་བསམ་གི། དཔེར་ན་བཤད་ན་རྒྱལ་རབས་ནས་མར་ང་ཚོ་ག་རེ་ཡིན་ན་སྦྱང་ཡ་རེད། མི་བཟང་པོ་ཡག་པོ་ཅིག་ཆགས་ཡ་རེད་བ། ད་ང་ཚོ་རྒྱལ་རབས་ནས་མི་བཟང་སྤྱོད་བྱེད་སྟངས་ཨ་ནི་ང་ཚོའི་གི་ཉམས་མྱོང་ནས་མར་ག་རེ་ག་རེ་སྦྱང་ཡ་ཡོད་རྒྱུ་ཚང་མ་དེ་ནས་མར་རང་ཤེས་ཀྱི་ཡོད་རེད་བསམ་གྱི་འདུག་ར་བ། རྒྱལ་རབས་ནང་ལ་མ་ཐུབ་པ་ཁེ་ཁུ་ཅིག་ཡོད་མ་རེད། རྒྱལ་རབས་ནང་ལ་ནི་སྦྱང་ཐུབ་པ་ཡིན་ན་སྤྱོད་ལམ་བྱེད་སྟངས་ཡིན་ན་རེད། ང་ཚོའི་བཟང་སྤྱོད་འཁྱེར་སྟངས་ཡིན་ན་རེད། མི་ལ་སྡུག་ད་ང་ཚོ་ད་གལ་སྲིད་ང་ཨེག་ཛམ་པལ་འདྲ་བོ་ཅིག་ཞུ་བ་ཡིན་ན་ཝར་ལྡ་ཝར་ཡོད་རེད་བ། འོ་ནང་ལ་ཝར་ལྡ་ཝར་ནས་མར་ང་ཚོ་ག་རེ་སྦྱང་གི་རེད། ང་ཚོའི་གི་ནོར་འཁྲུལ་ག་རེ་བྱས་ཤག་རྗེས་མ་ག་འདྲས་བྱེད་ཡ་མི་འདུག་དེ་འདྲས་བྱས་པ་ན་ག་རེ་ལ་གནོད་ཀྱི་འདུག་དེ་ཚོ་ཚང་མ་ལ་སྤུ་གུ་ལ་ལབ་ཐུབ་པ་ཡིན་ན་རྗེས་མ་སློབ་སྦྱོང་རྒྱལ་རབས་གཅིག་པ་ཅིག་མ་ཡིན་པ་བྱས་ག་རེ་ཡིན་པ་ཡིན་ན་ཨ་ནི་ཡག་ག་ཅིག་སྦྱང་ཡ་དང་དབྱིངས་ཞུགས་ཡ་དང་དེ་ཚོ་ཚང་མ་ལ་ཁྱད་པར་ཞེ་པོ་བཟོས་ས་རེད་བསམ་གྱི་འདུག་ཐུགས་རྗེ་གནང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཉི་མ་ཡིན། ཨ་ནི་ང་རང་ད་ལྟ་ཆབ་སྲིད་ཚན་རིག་གི་དགེ་རྒན་ཞིག་ཡིན། ཨ་ནི་ད་ལོ་གི་རྒྱུགས་འབྲས་ཆ་མཚོན་པ་འདྲ་ཞུས་ན་ཨ་ནི་ཧང་སང་གི་ཡག་པོ་ཐོན་ཤག་རོ། ཨ་ནི་དཀའ་ལས་ད་ཚང་མ་གིས་བརྒྱབ་ཡོད་རེད། དམིགས་བསལ་གྱི་སློབ་ཕྲུག་གིས་དཀའ་ལས་བརྒྱབ་ཡོད་རོ། འདི་ག་ལ་ཨ་ནི་གྲུབ་འབྲས་ཡག་པོ་ཐོན་པ་དེ་ལ་ང་ཚང་མ་དཔེ་དགའ་བོ་བྱུང་སོང་། ཨ་ནི་ད་ད་ལྟ་སློབ་ཕྲུག་ཁག་ཅིག་ཡོད་རེད། བརྒྱ་ཆ་སོ་སོ་གི་ག་ཚོད་ལེན་པ་དེ་ཡང་འདོད་པ་མ་ཚིམ་པ་འདྲ་ཡོད་རེད་རོ། ཁོང་ཚོ་ལ་དམིགས་བསལ་གྱི་ག་རེ་ཞུ་འདོད་བྱུང་ཟེར་ན། ཨ་ནི་ག་ལབ་དགོས་རེད། ད་སེམས་པ་སྐྱོ་ནི་སེམས་པ་སྐྱོ་བོ་མ་རེད་ལབ་ཤོག་དམིགས་བསལ་གྱི་འདོད་པ་མ་ཚིམ་རྒྱུ་དེ་ཚོ་ཡིན་དུས་ངས་སྐད་ཆ་བཤད་པའི་སྐབས་སུ་ལ་ག་རེ་ཞིག་ལབ་ན། ང་རང་ད་འདི་གམ་ལེན་སོང་འགྲིག་ཤག་ཡིན་ན་ཡང་སྤུ་གུ་གཞན་པ་འདི་གམ་སླེབས་རྒྱུ་ཧ་གོ་དུས་ཨ་ནི་ཏོག་ཙམ་བློ་ཕམ་པ་བྱུང་། འདི་ག་དུས་མ་གནང་ལབ་ནས་དམིགས་བསལ་གྱི་ཞུ་འདོད་བྱུང་སོང་ར། ག་ཅི་ལབ་ན་མི་ཚེའི་ནང་ལོགས་ལ་མི་གཞན་པ་མཉམ་དུ་ལ་ག་དུས་སོ་སོ་གི་ཨ་ནི་འགྲན་བསྡུར་གྱི་རྣམ་པ་ར། འགྲན་བསྡུར་གྱི་རྣམ་པ་སོ་རི་ནམ་རྒྱུན་ནི་ཡག་པོ་ད་ཡོད་རེད་ར། ཡིན་ན་ཡང་འགྲན་བསྡུར་ཨེ་འདྲས་བྱེད་པ་ར་ཞིག་ན་ཡང་སོ་སོ་གི་བློ་ཕམ་ཡ་དང་ཡང་འདི་ཚོ་ལ་གནོད་ཀྱི་རེད་བསམ་གྱི་འདུག་ར། རྗེས་མ་ཡང་ག་ལབ་དགོས་རེད། ད་ང་ཚོ་གི་འདི་སློབ་གྲྭ་གཅིག་པོ་ཅིག་འདི་རྫོགས་ཡོད་མ་རེད། ད་འདི་ནས་ནི་གཞི་ནས་ཁྱོད་རང་ཚོ་མི་ཚེ་འགོ་བཙུགས་དགོས་རེད་བ། འདི་ཅིག་ཞུ་འདོད་བྱུང་སོང་། དམིགས་བསལ་གྱི་ཨ་ནི་ད་ག་ལབ་དགོས་རེད། བརྒྱ་ཆ་ཡག་པོ་ལེན་ཡོད་ནའི་རེད་མེད་ནའི་རེད། དོན་དག་གཙོ་བོ་འདི་ནམ་རྒྱུན་རྟག་པར་ཞིག་གོང་ས་མཆོག་གིས་གསུངས་བསྡད་འདི་རེད། མི་བཟང་པོ་དང་ཡ་རབས་བཟང་སྤྱོད་བྱས་འདི་རེད་བ། ཨ་ནི་འོ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དམིགས་བསལ་གྱི་ང་རང་པོ་ལི་ཊི་ཀལ་སའེན་སི་ར་ཆབ་སྲིད་ཚན་རིག་གི་དགེ་རྒན་ཡིན་དུས་ད་ལོ་ཨ་ནི་སྤུ་གུ་73ཡོད་རེད། འདི་ནང་ལོགས་ནས་སྤུ་གུ་36ར་ཨ་ནི་ག་རེ་བརྒྱ་ཆ་90ལས་མང་ང་ལེན་ཤག་འདི་དཔེ་མི་སྲིད་པའི་དགའ་བོ་བྱུང་སོང་། ཨ་ནི་ད་ལོ་ཨ་ནི་ང་ཚོ་གི་དམིགས་བསལ་ཅིག་ག་རེ་བྱས་ཡོད་རེད་ཞུ་བ་རེད་ཤི་ན། དམིགས་བསལ་ཨ་ད་སྐུ་ངོ་དྲུང་ཆེ་གིས་བཀའ་སློབ་གནང་བ་ནང་བཞིན་ཨ་ནི་འཛིན་གྲྭ་ནང་ལོགས་ལ་ངེད་ཀྱི་འཛིན་གྲྭ་འཕར་མ་ད་ང་ཚོ་ནམ་རྒྱུན་སློབ་ཕྲུག་སློབ་སྦྱོང་གཞན་པ་དེ་ཚོ་ལ་ནམ་རྒྱུན་འཛིན་གྲྭ་ཚང་མ་ཡི་ལེན་འདུག་གོ་ར། ད་དམིགས་བསལ་ཅིག་ག་རེ་བྱུང་སོང་ལབ་ན། སྲིད་སྐྱོང་གི་གུ་རུབ་ལབ་ནི་ད་མིང་ཁོ་རང་ང་ཚོ་གི་སྲིད་སྐྱོང་གུ་རུབ་ལབ་ནི་བཏགས་ཡོད་རེད། འདི་ནང་ལ་སྤུ་གུ་20ཡོད་ར། ཨ་ནི་20མ་རེད་སོ་རི་དགོངས་དག་15ཡོད་རེད། འདི་ནང་ལོགས་ནི་ད་ལྟ་ང་ཚོ་གི་ཧུ་མ་ནི་ཊིས་སྡེ་ཚན་ནང་ལོགས་ནས་སྤུ་གུ་10ཨ་ནི་ད་ག་རང་གི་གུ་རུབ་ནས་ཨ་ནི་ཐོན་ཤག་ལབ་ནི་ལན་འདི་དཔེ་མི་སྲིད་པའི་དགའ་བོ་བྱུང་སོང་། འདི་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་དངོས་ལས་ཡོད། ངས་ཀྱི་བསླབ་ཟིན་པའི་ད་སློབ་ཚན་དེ་སྤྱི་དངོས་ཚན་རིག་དེ་རེད། ད་ང་ཚོ་དབྱིན་ཇི་སྐད་ནང་བ་ཡོ་ལོ་ཇི་རོ་ང་ཚོ་གི་དེ་ཞུ་ཡོད། ད་ལྟ་ངས་ཀྱི་ལས་རོགས་རྣམས་ཀྱིས་ད་ཞུས་ཟིན་པ་རེད། ད་ངས་ཀྱི་ད་དམིགས་བསལ་ད་ལྟ་ང་ཚོ་གི་གཏམ་བཟང་དེ་ལ་རོ་ང་ཚོ་གི་ད་ང་རང་ངོས་ནས་ག་རེ་ཞུ་སྙིང་བྲོ་སོང་ལབ་ན། ད་མི་ཚེ་ནང་ན་གོམ་པ་གལ་ཆེ་ཤོས་དེ་བརྒལ་ཚར་བ་རེད། རོ་ང་ཚོ་གི་ད་འཛིན་གྲྭ་ལོ་རིམ་12ཀྱི་ད་གྲུབ་འབྲས་ཡག་ཐག་ཆོད་གཟེངས་རྟགས་ཡག་པོ་ཕུལ་ཡོད་རེད། ད་དེ་ལས་མིན་པའི་ཨ་ནི་མ་འོངས་པ་གི་ཨ་ནི་ང་ཚོ་གི་སོ་སོའི་གི་མི་ཚེ་གི་ང་ཚོ་གི་གོམ་པ་དེ་འགོ་བཙུགས་པའི་སྐབས་དུ་ཨ་ནི་ནང་ལོགས་ལ་ཚང་མ་ལ་ཨ་ནི་བྱ་བ་ལམ་འགྲོ་དང་ཨ་ནི་སོ་སོའི་གི་ཐུགས་ལ་བསམ་པའི་ང་ཚོ་གི་ད་ག་རེ་བསམ་ཡོད་ན་ར་ཨེམ་ཆི་ཡིན་ད་ག་རེ་བསམ་གི་ཡོད་གི་ཚང་མ་འགྲུབ་པའི་རེ་བ་ཡོད། ང་ཚོ་དགེ་རྒན་དམིགས་ཡུལ་ཚང་མ་དང་རེད། འཛིན་གྲྭ་12ང་ཚོ་ཐོན་པ་གཅིག་པུས་ང་ཚོ་དམིགས་ཡུལ་བསམ་གི་མི་འདུག་ང་ཚོའི་དམིགས་ཡུལ་དེ་ག་རེ་བསམ་ན་རྗེས་མ་མ་འོངས་པ་ཨ་ནི་སློབ་ཕྲུག་ཚང་མ་ད་ལྟ་ཐོན་རྒྱུ་སློབ་ཕྲུག་ར་ད་ག་ནས་སློབ་གྲྭ་ག་ནས་ཐོན་གྱི་ན་སློབ་ཕྲུག་ཚང་མ་ཨ་ནི་མ་འོངས་མི་ཚེ་ནང་ལོགས་ལ་བྱ་བ་བཟང་པོ་ཅིག་དང་མི་བཟང་པོ་ཅིག་རོ་ད་ནི་ཞིག་སོ་སོའི་གི་སྤྱི་ཚོགས་ལ་ཞབས་འདེགས་ཞུ་ཞུ་མཁན་མི་ཅིག་སྒྲུབ་ཐུབ་ཀྱི་འདུག་ན་ཨ་ནི་ངའི་དགེ་རྒན་དེ་གི་དམིགས་ཡུལ་གཞི་ནས་འགྲུབ་རེད་བསམ་གྱི་མི་འདུག་ཡིག་རྒྱུགས་ལོན་པ་དང་གྲུབ་འབྲས་ཡག་པོ་བྱུང་ན་དགེ་རྒན་གྱི་ཡན་ལག་ཅིག་ཏུ་འགྲུབ་ཡོད་རེད་དེ་དམིགས་ཡུལ་གཙོ་བོ་དེ་འགྲུབ་རེད་བསམ་གྱི་མི་འདུག་བྱས་ཙང་ངས་ཀྱི་ད་ལྟ་སེམས་གསོ་ཐུབ་པའི་ད་ལྟ་ང་ཚོ་གི་ད་ལོ་ཐོན་འགྲོ་མཁན་གྱི་སློབ་ཕྲུག་དེ་ཚོ་གི་རང་ཚོ་གི་བྱས་རྗེས་རེད། རང་ཚོ་གི་དཀའ་ལས་ཀྱི་དགོས་དང་ད་ནི་ཞིག་དེ་ལ་འབྲེལ་བ་ཡོད་དགོས་ཀྱི་ད་ང་ཚོ་གི་གོང་འཕྲིན་བར་གསུམ་གང་ཚ་ཡི་ད་དཀའ་ལས་སྐྱོན་མཁན་ཚང་མ་ལ་འབྲས་བུ་ཐོན་ཡོད་རེད། མ་འོངས་པ་ད་ང་ཚོ་2021ལ་ཐོན་ལས་ཉིན་གྱི་སྤུ་གུ་ཚང་མ་ལ་ཁྱེད་རང་ཚོ་གི་མིག་དཔེ་ཡག་པོ་ཞིག་སྟོན་སོང་། དེ་ངའི་ངོས་ནས་ར་དགེ་རྒན་ཚང་མའི་ཚབ་བྱས་ནས་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཁམས་བཟང་ཞུ་བའི་ཆབས་ཅིག་ཨ་ནི་ངའི་མིང་ལ་བསྟན་འཛིན་ནོར་ལྡན་ཞུ་ཡོད། ད་ང་ཚོ་འགྲོ་བྱས་ནས་ཚན་རིག་སྡེ་ཚན་ནང་ལོགས་ལ་ད་སློབ་ཚན་གཉིས་ཁྲིད་ཡོད། སློབ་ཚན་ཞུས་པ་ཡིན་ན་ཨང་རྩིས་བྱས། ཨ་ནི་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་ཕི་ཟིག་སི་ལབ་དེ། ད་ད་ལོ་འགྲོ་བཞིན་པ་ཡིན་ན་ཁ་སང་རང་ཡིག་རྒྱུགས་སླེབས་སོང་། ཨ་ནི་ཡིག་རྒྱུགས་སླེབས་དུས་ཙམ་པས་ད་དེ་ཨང་ཀི་མཐོང་བ་ད་ལྷོད་ཡངས་བྱུང་སོང་། ག་ཅི་ལབ་ན་ད་ད་ལོ་འགྲོ་བཞིན་པ་ཡིན་ནའི་དྲི་ཤོག་དེ་ཕི་ཟིག་སི་ཁ་ཅིག་ད་དེ་ཞིག་ནམ་རྒྱུན་དང་མ་འདྲ་བ་ཁག་པོ་ཞེ་པོ་ཅིག་སླེབས་སོང་། ཁག་པོ་སླེབས་དུས་ཙམ་ད་སྤུ་གུ་ཚོ་ག་འདྲ་ར་ཞིག་བྱུང་ན་ད་དེ་དངངས་སྐྲག་དེ་ཁ་སང་ནས་སླེབས་བསྡད་དུས་ཙམ་པས་ད་ད་ལྟ་གྲུབ་འབྲས་མཐོང་དུས་ཙམ་པས་ལྷོད་ཡངས་བྱུང་སོང་། ཨ་ནི་ད་སེམས་པ་ནང་ག་རེ་སླེབས་སོང་ལབ་སོང་ན་སྤུ་གུ་དེ་ཚོ་འགྲོ་བཞིན་པ་ཡིན་ནའི་གི་དཀའ་ལས་ཞེ་པོ་རྒྱག་ཤག་ཨ་ནི་ག་རེ་ག་རེ་ད་ག་རེ་དཀའ་ལས་འགྲོ་ཞིག་ད་ཡིག་ཐོག་དེ་དེ་ཁག་པོ་བྱུང་པ་ཡིན་ནའི་སྤུ་གུ་ཚོ་དཀའ་ལས་ཡག་པོ་བྱས་ཤག་ཨ་ནི་ཨང་ཀི་དེ་ཚོ་ཡག་པོ་བཀྱག་ཤག་ཨ་ནི་ཐོག་མ་དེ་ལ་ནི་ང་ཚོའི་གི་གསར་འགྱུར་གྱི་གསན་གཟིགས་གནང་མཁན་གྱི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ཨ་ནི་སྤྱིར་བཏང་ཐོག་མ་དེ་ལ་ང་དེ་འདྲ་ཞུ་སྙིང་བྱུང་སོང་། ང་རང་འདྲ་བོ་ཡིན་པ་ཡིན་ན་ཨ་ནི་ཚོང་རིག་སྡེ་ཚན་གྱི་དགེ་རྒན་ཆགས་བསྡད་ཡོད། ཨ་ནི་ཨིན་སྐད་ཐོག་ཞུ་བ་ན་ཀོ་མར་སི་དགེ་རྒན། ད་དེ་རིང་ངས་སྤྱིར་བཏང་བྱས་ན་ད་ལོའི་2020གི་ཨ་ནི་ཡིག་རྒྱུགས་ཀྱི་གྲུབ་འབྲས་འདི་ལ་ཨ་ནི་ང་ཚོ་ཀོ་མར་སི་གི་ད་དགའ་ལྡན་ཕོ་བྲང་གི་ད་གསོལ་རས་ལེན་མཁན་གྱི་ཨ་ནི་གསུམ་ཆ་ང་ཚོའི་ཨ་ནི་ཀོ་མར་སི་གི་སློབ་ཕྲུག་ཆགས་བསྡད་ཡོད། ད་ཡིན་ནའི་ཆགས་བསྡད་ཡོད་ལ་ད་རིང་ང་དེ་ལ་ངས་ཀྱི་ཨ་ནི་སྐད་ཆ་རོ་བཤད་ལེ་མི་ཞུ། ད་སྤྱིར་བཏང་བྱས་ན་ད་དེ་སྤུ་གུ་ཚོས་ཨ་ནི་ཡིག་རྒྱུགས་བརྒྱ་ཆ་ཨ་ནི་ཧང་སང་ཡ་ལེན་ཡ་དེ་ད་ངས་དེ་རིང་སྐད་ཆ་ད་ང་ཐད་ཀར་གྱི་ཨ་ནི་ཁོང་ཚོའི་གི་སྐབས་སུ་བབས་པའི་ཚོང་རིག་སྡེ་ཚན་དགེ་རྒན་ཅིག་ཡིན་པའི་ཆ་ནས་ངས་འདུག་བཤད་དགོས་ཡོད་རེད་མེད་ཤོག་ཨ་ནི་ང་གཅིག་པོ་གི་ད་ཅིག་ཁོང་ཚོ་ད་གྲུབ་འབྲས་དེ་ལ་ང་གཅིག་པོ་གི་ཅིག་འཇོན་བཞག་པ་དེ་གས་མ་རེད་བསམ་གི་འདུག་ར། ཨ་ནི་རྩ་བའི་ཆ་ནས་ཨ་ནི་ང་རའི་བསམ་ཚུལ་དུ་ང་ནམ་ཞག་རྒྱུན་དུ་ནས་ང་རའི་གི་དུས་ན་སེམས་པ་ན་ག་རེ་བསམ་འདུག་ལབ་པ་ཡིན་ན། ཨ་ནི་སྤྱིར་བཏང་བྱ་བ་གང་འདྲ་ཞིག་བྱས་པ་ཡིན་ནའི་ཨ་ནི་དེ་ལ་རྒྱུ་དང་རྐྱེན་ཅིག་ཨ་ནི་འཕྲད་ཀྱི་ཡོད་རེད། ད་ཨིན་སྐད་ཐོག་ཞུ་བ་ན་cause and effect ལབ་ཀྱི་འདུག་ད་རྒྱུ་དེ་འདྲ་བོ་ཡིན་པ་ཡིན་ན། དངོས་གནས་ཁོ་རང་ང་རང་ད་སློབ་གྲྭ་དེ་རྩ་ཆེན་པོ་དེ་མ་སུ་རི་བོད་ཁྱིམ་དེའི་ནང་ལ་ཨ་ནི་འདུག་དགེ་རྒན་བྱེད་ཡ་རག་པ་དེ་བསོད་ཆེན་པོ་ཡིན་བསམ་གྱི་འདུག་ར། དེ་རྒྱུ་དེ་འདྲ་བོ་ཆགས་ཀྱི་འདུག་ད་རྐྱེན་དེ་ད་རེས་ང་ཚོའི་གི་གྲུབ་འབྲས་ལེགས་པོ་ལེན་ཡག་གི་རྐྱེན་དེ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། ད་དངོས་གནས་ཁོ་རང་ད་སྒང་གི་སྐུ་ངོ་དྲུང་ཆེ་གཙོས་པའི་ད་ག་ནང་བཞིན་གྱི་དྲུང་ཆེ་ཕྱག་རོགས་ཨ་ནི་ད་ག་ནང་བཞིན་གྱི་ལས་ཀྱི་སྣེ་མོ་བ་མང་པོ་ཞིག་གིས་ཨ་ནི་ལམ་སྟོན་གནང་བ་ནང་བཞིན་གྱི་ང་ཚོ་དགེ་རྒན་འདི་ཚོས་ཀྱིས་ཨ་ནི་སོ་སོ་ལ་འཁྲི་བའི་ལས་འགན་དེ་ཧུར་ཐག་བྱས། ང་ཚོས་ཀྱི་ལས་འགན་བྱས་པ་ནང་བཞིན་ང་ཚོས་མར་ག་རེ་སྤུ་གུ་ལ་ག་རེ་ལབ་པ་ནང་བཞིན་གྱི་སྤུ་གུ་གིས་ད་ག་ནང་བཞིན་གྱི་ཇི་མ་ཇི་བཞིན་གྱི་ཨ་ནི་དཀའ་ལས་བརྒྱབ་ནས་ཨ་ནི་འདུག་སེ་ད་མདོར་བསྡུས་བཤད་པ་ཡིན་ན་ད་མ་སུ་རི་བོད་ཁྱིམ་ཁྱིམ་ཚང་འདི་གི་ད་དངོས་གནས་ཁོ་རང་ད་དགེ་རྒན་ཡོད་དོ་ཅོག་ལས་བྱེད་ཡོད་དོ་ཅོག་ཆ་ཚང་གིས་ཨ་ནི་སྐུ་ལས་བསྐྱོན་ནས་ད་ལྟའི་གྲུབ་འབྲས་ཨ་ནི་བཟང་པོ་ཅིག་ཐོབ་རེད་བསམ་གྱི་འདུག་བྱས་ཙང་ཨ་ནི་ང་རང་དངོས་གནས་ཁོ་རང་ད་ལྟ་བར་དུ་བོད་པའི་སློབ་གྲྭ་ནང་བྱུང་མ་མྱོང་རྒྱུ་ཞིག་ཨ་ནི་ད་ལོའི་གྲུབ་འབྲས་དེ་བྱུང་ཙང་དངོས་གནས་ཁོ་རང་ཧང་སང་གི་ཨ་ནི་ཚོར་བ་སྤྲོ་བོ་འདུག་ཨ་ནི་བརྗེད་དཀའ་བའི་ཉིན་མོ་ཅིག་ཆགས་སོང་ལབ་ནས་ཞུ་གི་ཡོད། ཐུགས་རྗེ་གནང་། ད་རེས་དེ་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཀྱི་ངོས་ནས་སློབ་ཕྲུག་ཚོའི་ངོས་ནས་ཡིན་ནའི་འདྲ། རྒན་ལགས་ཚོའི་ངོས་ནས་ཡིན་ནའི་འདྲ། ཅིག་བཀའ་སློབ་སྙིང་བཅུད་ལྡན་པ་མང་པོ་གསུངས་སོང་ནས་རྣམ་པ་ལྷན་རྒྱས་ཀྱིས་འདི་ནང་ནས་སྒྲུབ་ཡག་མང་པོ་ཞིག་ཡོད་ཀྱི་རེད་བསམ་གི། ཐུགས་རྗེ་གནང་།